ང་ཚོ་སོ་ལ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ་དེ་ནས་ཡང་མཚམས་དེ་ནས་ད་ང་ཚོ་དེ་རིང་ཡང་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ། འོ་ད་འདི་མ་འོ་འཆད་ཉན་བྱེད་པའི་དུས་ཅིག་རེད་བ། དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་ད་ཐོག་མ་དགེ་བ་ཀླད་ཀྱི་དེ་མཚན་ལྡན་ཞུ་བ་དང་སྦྲགས་ཏེ་གོང་དུ་འགྲོ་ཚར་ནས་ད་བར་དུ་དགེ་བ་གཞུང་དོན་དེ་རེད། བར་དུ་དགེ་བ་གཞུང་གི་དོན་ངོ་མ་དེ་བཤད་རྒྱུ་དེ། འོ་ད་ཨ་བུ་དཔལ་སྤྲུལ་ཚང་གིས་དེ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་ལ། དེ་ནས་འཆད་ཐབས་གསུངས་ནས་ད་རྩ་བའི་ས་བཅད་དང་འཆད་ཐབས་དོན་དག་གཅིག་པ་རེད། དོན་དག་གསུམ་ཡོད་གསུངས། དོན་དག་གསུམ་ཡོད་པའི་གི་དོན་དག་དེའི་ནང་ནས་དང་པོ་དེ་ནི་མདོ་ལས་གསུངས་ཚུལ་དང་གཅིག་བདེ་བ་ཅན་དུ་གཤེགས་པའི་གི་རྒྱུ་གཞན་ལ་སྨོན་པ་དང་གཉིས། མཚན་བཟུང་བའི་གི་བྱིན་རླབས་ཚེ་འདིར་འཇུག་པ་གསོལ་བ་འདེབས་པ་དང་བཞི། དེ་སྨོན་ལམ་སྒྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་བཅས་པ་རྣམ་པ་བཞི་ཡོད་གསུངས། ད་རྩ་བའི་ས་བཅད་འདྲ་བོ་དེ་ད་དབུ་ནས་ཞབས་སུ་བསྡུས་པ་ཟེར་དགོས་རེད། བསྟན་བཅོས་ཀྱི་མགོ་ནས་ལྐུགས་བར་དུ་དོན་དག་ཐམས་ཅད་ཚུར་བསྡུས་བཞག་ན་དེའི་རྣམ་པ་བཞི་གི་ནང་འདུ་གི་རེད་གསུངས། དེ་བཞི་གི་ནང་ནས། འོ་རེད་འདུག་ད་མདོ་ལས་གསུངས་པ་ལྟར་བདེ་བ་ཅན་དུ་གཤེགས་པའི་རྒྱུ་གཞན་ལ་སྨོན་པ་དང་གཅིག་མཚན་བཟུང་བའི་བྱིན་རླབས་ཚེ་འདིར་འཇུག་པ་སྨོན་པ་དང་གཉིས། སྨོན་ལམ་སྒྲུབ་པའི་རྒྱུ་བདེན་ཚིག་གཟུངས་སྔགས་བཟླས་པ་དང་རྣམ་པ་གསུམ་རེད་འདུག་གོ། དོན་དག་གསུམ་གྱི་ནང་ལོགས་ལ་དེ་གཞུང་དོན་ཡོངས་སུ་རྫོགས་པ་དེའི་ནང་ལ་འདུ་གི་རེད་གསུངས། འོ་དོན་དག་གསུམ་གྱི་ནང་ད་དོན་དག་དང་པོ་དེ་དང་པོ་དེ་ལ་བཞི། ཞིང་ཁམས་ཀྱི་བཀོད་པ་ཡང་ཡང་ཡིད་ལ་བྱེད་པ་དང་གཅིག་དགེ་བའི་རྩ་བ་དཔག་ཏུ་མེད་པ་སྒོ་དུ་མ་ནས་བསགས་པ་བྱེད་པ་དང་གཉིས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་བསྟན་པ་དང་གསུམ། དགེ་བའི་རྩ་བ་དེ་བདེ་བ་ཅན་དུ་གཤེགས་པའི་རྒྱུར་ཆེད་དུ་ལ་བསྔོ་བ་བྱེད་པ་དང་རྣམ་པ་བཞི་གསུངས། ད་འདི་རྣམ་པ་བཞི་པོ་དེ་མདོར་ན། ཆགས་མེད་བདེ་སྨོན་གྱི་ད་དབུ་ནས་ཞབས་སུ་བསྡུས་པའི་དོན་དག་རྣམ་པ་བཞི་ཟེར་རྒྱུ་དེ་འདི་ཟེར་ན་གཅིག་པ་རེད། བདེ་བ་ཅན་ལ་གཤེགས་པའི་རྒྱུ་བཞི་ཟེར་ན་གཅིག་པ་རེད། མདོར་ན་བདེ་བ་ཅན་ལ་གཤེགས་པའི་ཆེད་དུ་ལ། དེ་ཉམས་ལེན་དམིགས་བསལ་དུ་བྱས་ན་ད་ག་འདྲ་བྱེད་དགོས་རེད་ཟེར་ན། འོ་ད་བདེ་བ་ཅན་ལ་གཤེགས་པའི་རྒྱུ་བཞི་དེ་ཚུར་སྒྲུབ། དེ་བདེ་བ་ཅན་ལ་གཤེགས་པ་ལ་གེགས་བར་དུ་གཅོད་པ་གི་རྣམ་པ་གཉིས། ཆོས་སྤོང་དང་མཚམས་མེད་ཀྱི་ལས་རྣམ་པ་གཉིས་ཡོད་པ་དེ་མ་བྱེད་དེ་སྤོང་། དེ་འདྲ་བྱས་ན་དེ་བདེ་བ་ཅན་དུ་གཤེགས་ཀྱི་རེད་ཟེར། ད་ང་རང་ཚོ་གཅིག་ཁ་ཐོས་ཚད་ཚང་མ་དེ་རེད། ཁ་ཚང་ཤ་ཟད་མེད་པ་ཡོངས་རྫོགས་ཆོས་ལ་མཁས་པ་ཡིན་ཟེར། ཆོས་བཤད་མཁན་རྐྱང་རྐྱང་རེད། ཉན་མཁན་ལས་ཀྱང་བཤད་མཁན་མང་བ་དེ་འདྲ་འགྲོ་གི་ཨེ་མི་འདུག་དེ་ཡག་པོ་རེད་བ། འོ་ད་དེ་སོགས་ཀྱི་ཐད་ནས་བཤད་པ་ནང་བཞིན་བྱས་ནས་དོན་དག་གཅིག་པ་རེད། འོ་དེ་ནས་མདོ་གི་ནང་ནས་ད་ག་འདྲ་བསྟན་བཞག་ཡོད་རེད་ཟེར་ན། དེའི་དོན་དག་རྣམ་པ་བཞི་པོ་དེ་ད་དེ་ལ་བསྟན་པའི་གོ་རིམ་ཆེད་དུ་སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོ་གི་གདུལ་བྱ་ཐམས་ཅད་ངོ་ལ་དེ་འོད་དཔག་མེད་ཀྱི་མདོ་གི་ནང་ནས་མར་བསྟན་པའི་གོ་རིམ་གཅིག་དང་། སྤྱིར་བཏང་གི་སྒྲུབ་པ་ཉམས་ལེན་བྱེད་པའི་གོ་རིམ་རྣམ་པ་གཉིས་ཏོག་ཙམ་མ་འདྲ་བ་ཅིག་རེད། སྒྲུབ་པ་ཉམས་ལེན་པ་གཅིག་གིས་གོ་རིམ་ལྟར་དུ་བྱེད་འོང་དུས་དང་པོ་མེད་དུ་མི་རུང་པ་དེ་བདེ་བ་ཅན་ལ་གཤེགས་པའི་གི་ཆེད་དུ་ཀུན་སློང་བྱང་ཆུབ་སེམས་བསྐྱེད་དང་ཡང་ཀུན་སློང་། ད་བདེ་བ་ཅན་དུ་གཤེགས་པའི་གི་ཐུགས་བསྐྱེད་ཟེར་རྒྱུ་དེ་དེ་རེད། རྒྱུ་དང་པོ་དེ་དུ་མོ་དེ་སྔོན་དུ་འགྲོ། དེ་སྔོན་དུ་འགྲོ་བ་དེས་མ་ཟིན་པའི་གི་དགེ་རྩ་བསགས་པ་ལ་སོགས་པ་ཚོགས་བསགས་སྒྲིབ་སྦྱང་བྱས་ཚེ་སྤྱིར་བཏང་ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས་དེ་ཕན་ཐོགས་པ་དང་མི་འབྱུང་པ་རྩ་ནས་སྲིད་ཀྱི་མ་རེད། དེ་ཡིན་ན་ཡང་དེ་དགེ་རྩ་བསགས་ཚད་ཚང་མ་ཐམས་ཅད་དེ་བདེ་བ་ཅན་དུ་གཤེགས་པའི་རྒྱུར་འགྲོ་གི་མ་རེད། བདེ་བ་ཅན་དུ་གཤེགས་པའི་གི་རྒྱུར་འགྲོ་དང་མི་འགྲོ་དེ། བདེ་བ་ཅན་དུ་གཤེགས་པའི་གི་ཆེད་དུ་བྱས་པའི་ཀུན་སློང་དེ་གིས་ཟིན་མ་ཟིན་ལ་བལྟ་དགོས་ཀྱི་རེད་ཟེར། ད་ང་རང་ཚོ་ཐུན་མོང་གི་བཤད་པ་དེ་རེད་བ། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་རྒྱུར་འགྱུར་དང་མི་འགྱུར་དེ་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་མ་ཟིན་ལ་ལྟོས་ཟེར་རྒྱུ་དང་། ཉན་ཐོས་པའི་གི་མྱང་འདས་ཀྱི་རྒྱུར་འགྲོ་དང་མི་འགྲོ་དེ་ཉན་ཐོས་པའི་གི་ཀུན་སློང་དེ་གིས་ཟིན་མ་ཟིན་གྱི་དགེ་རྩ་རེད་མི་འདུག་མི་འདུག་འོ་དེར་ལྟོས་སོང་ནས་ད་ཐེག་པ་ཐུན་མོང་གི་ཐག་བཅད་དེ་ཚོ་གཅིག་པ་རེད། དེ་ཡིན་དུས་བདེ་བ་ཅན་ལ་གཤེགས་པའི་གི་ཆེད་དུ་དེ་རྒྱུ་དེ་འགྲོ་དགོས་ཀྱི་ཡོད་ན་དགེ་རྩ་བསགས་ཚད་ཚང་མ་དེ་འགྲོ་གི་མ་རེད། བདེ་བ་ཅན་དུ་གཤེགས་པའི་ཆེད་དུ་བྱས་པའི་གི་དེ་ནི་ཀུན་སློང་དམིགས་ཡུལ་གཅིག་གིས་ཟིན་པའི་གི་དགེ་རྩ་ཐམས་ཅད་དེ་རྗེས་ནས་བདེ་བ་ཅན་དུ་གཤེགས་པའི་གི་རྒྱུར་འགྲོ་རེད་ཟེར་ནས། འོ་དེ་བསྟན་ཡོང་དུས་དེ་རྒྱུ་ཀུན་སློང་དེ་གིས་ཟིན་དགོས་པའི་རྒྱུ་མཚན་གྱིས་སྒྲུབ་པ་ཉམས་ལེན་པོ་དང་ཐེག་ཁྱད་པར་དུ་བདེ་བ་ཅན་དུ་གཤེགས་པའི་གི་ཆེད་དུ་སྒྲུབ་པ་བྱེད་མཁན་གང་ཟག་ཅིག་ཡིན་ན་དེ་ཀུན་སློང་དེ་དང་པོ་སྔོན་དུ་འགྲོ་དེ་ཟིན་པ་བྱེད་དགོས་པ་ཡིན་དུས། དེའི་རྒྱུ་མཚན་དུ་བྱས་ནས་རྒྱུ་དང་པོ་དེ་དེ་ཀུན་སློང་སེམས་བསྐྱེད་རེད་ཟེར་རྒྱུ་དེ་དེ་རེད། དེ་གཉིས་པ་དེ་ད་ཞིང་བཀོད་ས་དག་པ་ཟེར་རྒྱུ་དང་། དེ་གསུམ་པ་དེ་རྗེས་ནས་དེ་ཚོགས་བསགས་སྒྲིབ་སྦྱོང་སྒོ་ཀུན་ནས་འབད་པ་ཟེར་རྒྱུ་དེ། དེ་བཞི་པ་འདྲ་པོ་མཐའ་མ་དེ་དེ་དགེ་རྩ་གཞན་དོན་དུ་བསྔོ་ཟེར། སྤྱིར་བཏང་དགེ་རྩ་གཞན་དོན་དུ་བསྔོ་བ་དེ་གཅིག་པ་རེད། དགེ་རྩ་གཞན་དོན་བསྔོས་ཚད་ཐམས་ཅད་བདེ་བ་ཅན་དུ་གཤེགས་པའི་རྒྱུར་འགྲོ་བའི་ངེས་པ་ཡོད་མ་རེད། དེ་བདེ་བ་ཅན་དུ་སྐྱེ་བའི་གི་ཆེད་དུ་ལ་དམིགས་བསལ་དུ་ད་བསྔོ་བ་སྨོན་ལམ་གྱི་རྒྱས་འདེབས་དགོས་པ། འོ་ད་དེ་འདྲའི་ཅིག་བྱུང་གི་ཡོད་རེད་ཟེར་ནས། ད་གོ་རིམ་འདྲ་པོ་དེ་ཉམས་སུ་ལེན་པའི་རྣལ་འབྱོར་པའི་གི་སྒྲུབ་པ་ཉམས་ལེན་གྱི་གོ་རིམ་ལྟར་དུ་བྱས་ན་དེ་འདྲ་རེད། དེ་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་མར་གདུལ་བྱ་ལ་བསྟན་ཡོང་པའི་སྐབས་སུ་མདོ་ཡི་སྐབས་སུ་དེ་འདྲ་ཞིག་བསྟན་ཡོད་མ་རེད། བསྟན་པའི་གོ་རིམ་དེ་ཁ་ཁ་བྱས་ནས་དང་པོ་ཉིད་ནས་ཁོང་གིས་ག་རེ་བསྟན་དགོས་ཡོད་རེད་ཟེར་ན། ད་དེ་དང་རྒྱུ་དང་པོ་ཁོ་རང་གི་འདི་མདོ་གི་ནང་ནས་མར་བསྟན་ཡོང་དུས་དེ་བཞིན་གཤེགས་པ་གོང་རིམ་གྱིས་གསུང་གི་རེད་གོ། དེ་བཞིན་གཤེགས་པ་ཡིད་ལ་དྲན་པ་དང་དགེ་བའི་རྩ་བ་དེ་ནས་གི་བསྐྱེད་པ་དང་བྱང་ཆུབ་ཏུ་སེམས་བསྐྱེད་པ་དང་ཡོངས་སུ་བསྔོ་བ་སྟེ་གསུངས་ནས། དེ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་རང་རང་གི་འོད་དཔག་མེད་ཀྱི་མདོ་གི་ནང་ལ་འོད་མདོ་གི་ནང་དེ་འདྲ་ཞིག་མར་གསུངས་བཞག་རྒྱུ་དེ་ཡིན་དུས། རྒྱུ་དང་པོ་དེ་དེ་བཞིན་གཤེགས་པ་ཡིད་ལ་དྲན་པ་ཟེར་རྒྱུ་དེ་ད་བདེ་བ་ཅན་གྱི་བསྐྱེད་རིམ་སྒོམ་ཚུལ་དམིགས་རིམ་སྒོམ་ཚུལ། བདེ་བ་ཅན་གྱི་ཞིང་བཀོད་སྒོམ་ཚུལ་ཟེར་རྒྱུ་དེ་དང་པོ་བསྟན་བཞག་ཡོད་རེད། དེ་གཉིས་པ་དེ་ལ་དགེ་བའི་རྩ་བ་བསྐྱེད་པ་ཟེར་དུས་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་། འོ་ད་དགེ་རྩ་སྒྲུབ་རྒྱུ་འོ་དེ་རེད། དེ་རེད། རྒྱུ་གསུམ་པ་དེ་རྗེས་ནས་བྱང་ཆུབ་སེམས་བསྐྱེད་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཞིག་མི་མདོ་ནས་མར་བསྟན་པའི་གོ་རིམ་དེ་དེ་འདྲ་ཞིག་བསྟན་བཞག་ཡོད་ཨེ་མི་རེད། དེ་བསྟན་བཞག་པའི་གོ་རིམ་དེ་དང་མཐུན་པ་བྱས་ནས་དེ་ད་ལྟ་ཆགས་མེད་རིན་པོ་ཆེ་གིས་དེ་ནས་བདེ་གཤེགས་ཞིང་གི་སྨོན་ལམ་འདི་མཛད་འོང་དུས་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གོ་རིམ་བསྟན་བཞག་པ་དེའི་གོ་རིམ་ལྟར་དུ་བྱས་ནས་མར་གསུང་དགོས་པ་ཅིག་ཡིན་ཟེར་དེ་རེད། དེ་ཡིན་དུས་དེའི་གོ་རིམ་ལྟར་དུ་བྱས་ན་ད་དང་པོ་དེ་ཞིང་བཀོད་ས་བཙལ་བལྟ་ཚུལ་ཟེར་རྒྱུ་དེ་རེད། དེ་ནི་ག་ནས་བསྟན་གྱི་རེད་ཟེར་ན་ནི། ཨེ་མ་ཧོ། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ནས་ཞེས་ཟེར་བ་སོགས་ནས་བཟུང་དེ་ལ། དེ་ནས་རང་སེམས་གསལ་བའི་ཡིད་ལ་ལམ་མེ་གསལ་གར་ཟེར་གི་རེད། ཞེས་པ་ལ་སོགས་པ་དང་ཆོས་གོས་རྣམ་གསུམ་སོགས་ཀྱི་སེམས་གཏད་མེད་ཞེས་པའི་བར་དུ་ལ། དེ་ནས་དེ་ཞིང་བཀོད་ས་བལྟ་ཚུལ་བདེ་བ་ཅན་དུ་སྐྱེ་བའི་གི་དེ་ནས་རྒྱུ་ད་ཤཱཀྱ་ཐུབ་པས་བསྟན་པའི་གི་གོ་རིམ་ལྟར་དུ་བྱས་ན་དེ་ནས་རྒྱུ་དང་པོ་དེ་དེ་ནས་བསྟན་གྱི་རེད། དེའི་བར་དུ་བསྟན་གྱི་རེད་ཟེར་ནས། འོ་ད་དེ་གསུང་གི་འདུག་དེ་བསྟན་གྱི་ཡོད་རེད། ད་དེ་བསྟན་གྱི་ཡོད་པ་བཞིན་དུ་ད་ཁ་སང་དེ་ལ་ཞིང་བཀོད་ས་བལྟ་ཚུལ་དེ་ལ་ཡང་ད་ནང་གསེས་སུ་ཕར་དབྱེ་དགོས་ན། ཞིང་བཀོད་བདེ་བ་ཅན་གྱི་ཞིང་ཁམས་ཁོ་རང་ད་སྒོམ་སྟངས་དམིགས་སྟངས་ག་འདྲ་ཅིག་གི་དམིགས་ཡོད་དགོས་རེད། དེ་ག་འདྲ་ཡོད་རེད། ག་ན་ཡོད་རེད། ད་དེ་ཁ་སང་གོང་ནས་ང་ཚོ་བཤད་ཚར་བ་ཡིན་པ། དཔེར་ན་ཕྱོགས་ག་འདྲ་བ་དེ་ད་ལྟ་ལྷོ་རྒྱ་འཛམ་བུ་གླིང་འདུས་པའི་མི་ཐམས་ཅད་ཀྱི་ཚེ་དགོས་ན་དེ་ནི་ད་ཤར་ལྷོ་ནུབ་བྱང་ཕྱོགས་ག་བ་ཡོད་རེད། དེ་ཐག་རིང་ཐུང་འདྲ་པོ་ག་ཚད་ཡོད་རེད། འོ་འཇིག་རྟེན་གྲངས་མེད་མང་པོའི་ཕ་རོལ་ན་ཡོད་རེད་ཟེར། དེའོ་ཅུང་ཟད་སྟེང་དུ་འཕགས་པའི་གི་ས་ན་ཡོད་ཟེར་དུས་ཙ་ནས། འོ་ཁམས་གསུམ་འཁོར་བ་འདི་མ་རེད། འདི་ལས་ཁྱད་པར་དུ་འཕགས་པའི་གི་ཡོད་ས་ན་དེ་ནི་ཡོད་ནི་ཆེན་པོ་རེད་ཟེར་ནས། འོ་ད་དེ་སོགས་ཐམས་ཅད་ཀྱི་ཞིང་ཁམས་དེ། དེ་ཡང་ཕྱི་རྣམ་པར་དག་པའི་ཞིང་ཁམས། ནང་བཅུད་ཀྱི་འགྲོ་བ་ཐམས་ཅད་ཀྱི་རྒྱུད་རྣམ་པར་དག་པའི་ཞིང་ཁམས། སྣོད་བཅུད་ཐམས་ཅད་ཡོངས་སུ་རྣམ་པར་དག་པའི་ཞིང་ཁམས་ཀྱི་དེ་འདྲ་ཁྱད་པར་ཅན་གྱི་དེ་འདྲ་ཡོད། ད་དེ་ན་ལ་ད་མི་ཁམས་བརྒྱད་དང་ངན་སོང་སྒྲ་མི་སྒྲོགས། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ལྡན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཤིན་ཏུ་ཐོས་རྩ་ནས་མ་མྱོང་བའི་རིགས་མྱོང་རྒྱུ་དང་། ཉམས་སུ་མྱོང་མྱོང་མཁན་གྱི་མི་གཅིག་དང་གང་ཟག་གཅིག་ཏུ་ཕར་བཞག་སྟེ། རྣ་བ་ལ་མིང་ཙམ་ཡང་གྲགས་མ་མྱོང་བ་གོ་མ་མྱོང་བའི་གི་དེ་འདྲའི་གི་ས་ཆ་ཅིག་ཡིན་དུས། དེ་རྣམ་དག་བདེ་བ་ཅན་ཟེར་རྒྱུ་དེ་འདྲ་ཅིག་ཡོད་ནི་རེད་བསམ། དེ་ཡོད་པ་དེ་ད་ཆགས་མེད་རིན་པོ་ཆེ་ཁོང་གིས་ཆུ་བོ་མེ་ཡི་འདི་གི་ཕར་ལྟ་དུས་དུ་མཐོང་མ་སོང་སྟེ། ཡིན་ན་རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ་ཟེར་བའི་བར་དུ་ལ་དེ་བསྟན་ཡོང་དུས། ད་འོད་དཔག་མེད་ཀྱི་ཞིང་ཁམས་བསྟན་ས་གི་མདོ་དང་རྒྱུད་སྡེ། དེ་ནང་གི་བདེ་བ་ཅན་གྱི་ཞིང་ཁམས། ད་འོད་དཔག་མེད་ཀྱི་ཞིང་ཁམས་ཟེར་གཅིག་པ་རེད། འོད་དཔག་མེད་ཀྱི་ཁོང་རིགས་ཀྱི་སྐོར། ད་དེ་གི་ནང་གི་འཁོར་གྱི་གཙོ་བོ་རྣམ་པ་གཉིས་ཀྱི་སྐོར་ལ་སོགས་པ་དེ་སོགས་ཐམས་ཅད་གོང་ནས་བསྟན་པ་ཞེས་པའི་མདོ་དང་རྒྱུད་སྡེ། དེ་རྒྱ་གར་གྱི་པཎ་ཆེན་ཐམས་ཅད་ཀྱི་གཞུང་ནས་ག་འདྲའི་གསལ་པོ་གསལ་པོ་བྱས་ནས་བསྟན་དགོས་པའི་བསྟན་ཏེ། མ་ཤེས་བར་དུ་ཤེས་པ་བྱས་ནས་སློབ་སྦྱོང་བྱས་ཚར་ནས། དེ་ཤེས་ཚར་དུས་ཁོང་དུ་ཆུད་ཚར་དུས་དེ་ནི་མིག་གིས་མ་མཐོང་ན་ཡང་མིག་གིས་མཐོང་བ་ནང་གི་ཅིག་ཡིད་ལམ་དུ་རང་སེམས་གསལ་བའི་གི་ཡིད་ལ་དེ་ནི་ཁྲ་ལམ་མེ་གསལ་ཐུབ་ཀྱི་ཅིག་འོ་ད་དེ་འདྲའི་ཡོང་གི་འདུག་བསམ་ནས་དེ་ཆགས་མེད་རིན་པོ་ཆེ་ཁོང་རེ་དེ་འདྲའི་བསམ་ཨེ་མི་འདུག་འོ་ད་ང་རང་ཚོ་ཁྱོད་བདེ་བ་ཅན་ལ་སྐྱེ་ཨེ་ཤེས་བསམ་པའི་གི་རེ་བ་ཡོད་པའི་གི་མི་ཅིག་ཡིན། རང་གིས་རང་ལ་ཕན་ཐོགས་ཅིག་བྱེད། རང་གིས་རང་ལ་དྲིན་ཆེན་ཅིག་བྱེད། རང་གིས་རང་ལ་ཅི་ཕན་གང་ཕན་ཅིག་རོགས་རོགས་པ་ཅིག་བྱེད་བསམ་པའི་ལྷག་བསམ་དང་སྙིང་རྗེ་འདྲ་ཡོད་མི་ཅན་ཅིག་ཡིན་ན་ནི། ད་ཁ་སང་གོང་ནས་ཞུས་དགོས་པ་ནང་ཡ་གཅིག་བདེ་བ་ཅན་ལ་ཨེ་བཙལ་ཅིག་བལྟས་ན། ད་དེ་ན་ལ་བཙལ་བ་ལ་དཀའ་ཚེགས་མང་པོ་དང་དཀའ་ངལ་འབད་རྩོལ་མང་པོ་ཡང་མི་དགོས་པ་ཅིག་ཅིག་ལས་ཚར་དུས་ནས་བཟུང་སྟེ་ན་དེ་ནི་ཅི། འདི་ལ་གར་ས་གར་བྱ་རྒོད་གཉིད་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ཕྱི་ལྟས་མེད་པར་བྲོས་རྒྱ་བྲོས་གཅིག་གིས་འགྲོ་བཞག་ཆོག་ཆོག་མ་གཏོགས་ཀྱི་ཁམས་གསུམ་འཁོར་བ་འདིའི་ནང་ལོགས་ལ་ད་ཕྱི་ལྟས་ཙམ་ཡང་མར་ཟག་པའི་གི་དཀའ་ངལ་དང་མར་ལྷུང་འགྲོ་བའི་གི་དོགས་པ་ཙམ་ཡང་མི་དགོས་པ་དེ་ཕྱིར་མི་ལྡོག་པའི་གི་ས་ཅིག་རེད་ཟེར་ནས། ད་རྣམ་གྲངས་མང་པོའི་སྒོ་ནས་ཞུས་ཚར་སོང་ཨ་རེད། དེ་འདྲའི་གཅིག་གི་རྒྱུ་མཚན་གྱི་ཐོག་ནས་གཅིག་གོ་སྐབས་འདྲ་བོ་འདི་གླེང་། དེ་སློབ་སྦྱོང་གཅིག་བྱེད། དེ་འདྲའི་གཅིག་སྒང་ན་ཁྱོད་བུ་མིག་འདི་གིས་མཐོང་མ་བྱུང་ན་ཡང་། རང་སེམས་གསལ་བའི་ཡིད་ལ་ཁྲ་ལམ་མེ་གསལ་ཐུབ་མཁན་གཅིག་མ་བྱུང་གི་བར་དུ་ལ་དེ་ནས་ཡང་ནས་ཡང་དུ་སྒོམ་ཤོག་གསུངས། ཁོང་གིས་དེ་འདྲ་ཞིག་སྒོམ་ནས་ད་ཁྲ་ལམ་མེ་གསལ་གི་འདུག་གསུངས། དེ་འདྲའི་གསུངས་འདུག་བ། ད་དེ་མ་འོངས་པའི་གི་རྗེས་འཇུག་གི་འཁོར་རྣམས་ཐམས་ཅད་ལ་དེ་གདམས་ངག་རྗེས་བསྟན་ཟེར་རྒྱུ་དེའོ། རྗེས་སུ་བསྟན་དགོས་རྒྱུ་བྱས་དེ་རེད། ད་ང་རང་ཚོ་གཅིག་དེ་ན་ཨེ་ཤེས་བསམ་པའི་རེ་བ་ཡོད་ཚད་ཐམས་ཅད་ཤོག་དེ་ཞིང་བཀོད་རྣམ་པར་དག་པ་ཞིང་ཁམས་དེ་དེ་འདྲ་ཅིག་སྒོམ་གསུངས་པའི་སྐད་ཆར་ཁྲ་ལམ་མེ་གསལ་དེ་ལ་གསལ་བརྟན་དག་གསུམ་གྱི་ནུས་པ་མ་ཐོན་བར་དུ་ལ་དེ་སྡུག་རུས་བརྒྱབ་ནས་ད་སྒོམ་དགོས་རེད། འོ་ད་དེ་རང་སེམས་གསལ་བའི་ཡིད་ལ་ལམ་མེ་གསལ་ཟེར་ས་དེ་ཡན་ཆོད་དེ་གི་དེ་ནི་རྣམ་དག་བདེ་བ་ཅན་གྱི་ཞིང་ཁམས་སྒོམ་པ་ཟེར་རྒྱུ་ཅན་དེ་རེད། ད་དེ་ནས་དེ་ནི་དེའི་ནང་ལ་ཡོད་པའི་གི་ད་གཅོད་ཀྱི་དེ་ནི་བདེ་བར་གཤེགས་པ་སྒོམ་པ་ཟེར་རྒྱུ་འདྲ་བོ་དང་རྫོགས་པའི་སངས་རྒྱས་སྒོམ་པ་ཟེར་ཏེ་དེ་བཞིན་གཤེགས་པ་སྒོམ་གསུངས། དེ་བཞིན་གཤེགས་པ་ཡིད་ལ་གྱིས་གསུངས་ནས་ཤཱཀྱ་ཐུབ་པས་གསུངས་འདུག་ད་དེ་བཞིན་གཤེགས་པ་ཟེར་རྒྱུ་དེ་དེའི་ནང་ལ་ཡོད་དགོས་པའི་གི་ད་རྫོགས་པའི་སངས་རྒྱས་སྒོམ་པ་དེ་རེད། རྫོགས་པའི་སངས་རྒྱས་སྒོམ་ཚུལ་དེ་ལ་ཡང་གཙོ་བོ་སྒོམ་ཚུལ་གཅིག་དང་འཁོར་སྒོམ་ཚུལ་རྣམ་པ་གཉིས་ཡིན་ནས་མ་ཡོང་གི་ཡོད་དུས་ད་ནི་ད་དང་པོ་གཙོ་བོ་རེད། གཙོ་བོ་དེ་སུ་རེད་ཟེར་ན་ད་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་འོད་དཔག་མེད་ཟེར་འདུག་ཅིང་འོ་ད་དེ་རེད། ད་དེ་སྒོམ་ཚུལ་དེ་དེ་རིང་འདི་ནས་མ་ང་སོགས་ཀྱི་གསར་དུ་བསྣན་ནས་ད་དཔེ་ཁྲིད་བྱེད་རྒྱུ་འོ་དེ་འདྲ་ཡིན། དེ་ག་ནས་བསྟན་གི་འདུག་ཟེར་ན། དེས་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་32དཔེ་བྱད་80་སྤྲས། ཞལ་གཅིག་ཕྱག་གཉིས་མཉམ་གཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། པདྨ་དང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ། ཐུགས་རྗེའི་སྤྱན་གྱིས་རྒྱང་ནས་བདག་ལ་གཟིགས། ཟེར་བའི་གི་བར་དུ་ལ། ད་བསྟན་པའི་གི་གཙོ་བོ། ཆོས་སྐུ་སྣང་བ་མཐའ་ཡས་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་ལ་ཡོད་པའི་སངས་རྒྱས་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེའི་ནང་ནས་ད་རྒྱལ་པོ་ལྟ་བུ་འདྲ་ཅིག་དེ་རྩ་བའི་ནང་གི་གཙོ་བོ་འདྲ་པོ་ཅན་གྱི་ཞིང་ཁམས་དེ་གི་ཡོངས་སུ་རྫོགས་པའི་གི་སྣོད་བཅུད་ཐམས་ཅད་ཀྱི་བདག་པོ་འདྲ་པོ་དེ་ད་བཅོམ་ལྡན་འོད་དཔག་མེད་པ་ཁོང་རེད། དེ་ག་འདྲ་ཅིག་ཡོད་རེད་ཟེར་ན་ཟེར་ནས་འོ་ད་དེ་གི་སྒོམ་ཚུལ་བཞུགས་སྟངས་རྒྱན་ཆ་ལུགས་སྐུ་མདོག་ལ་སོགས་པ་ག་འདྲ་ཡོད་པ་འོ་ད་དེ་དེ་ནས་སྒོམ་ཚུལ་དེ་དེའི་བར་དུ་ལ་བསྟན་འདུག་རྒྱུ་ཅན་དེ་རེད། ད་དེ་མ་གཅིག་གོ་བདེ་པོ་ཐོག་ནས་ཚིག་འགྲེལ་རྒྱག་ཡོད་ན་དེས་ན་གསུངས་དེ་དེས་ན་ཟེར་རྒྱུ་དེ་ཁ་རྩང་གོང་ནས་ད་རྣམ་དག་བདེ་བ་ཅན་གྱི་ཞིང་ཁམས་ཟེར་ས་དེ་ན་རེད། དེ་ན་ལ་ད་སྣོད་བཅུད་ཡོངས་རྫོགས་ཀྱི་བདག་པོ་ལྟ་བུ་ཅན་གྱི་བཅོམ་ལྡན་འདས་སུ་ཡོད་རེད་ཟེར་ན་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་མཐའ་ཡས་པ་མུ་མེད་པ་ཅིག་དེ་ན་བཞུགས་བསྡད་ཡོད་རེད་དེ། དེ་ན་ཐམས་ཅད་ནང་ནས་ད་ཅིག་གསེར་གྱི་ཏོག་ལྟར་དུ་མངོན་པར་འཕགས་བསྡད་མཁན་ཅིག་དེ་རིའི་རྒྱལ་པོ་རི་རབ་ལྟ་བུ་ཅན་ཅིག་ནི་ཆེད་དུ་འཕགས་བསྡད་མཁན་ཅིག་གི་དེ་རྒྱལ་པོ་ལྟ་བུ་གི་བསྟན་པ་དེ་སུ་ཡོད་རེད་ཟེར་ན་འོད་དཔག་མེད་ཡོད་རེད་གསུངས་ཏེ་བཅོམ་ལྡན་རྒྱལ་བ་འོད་དཔག་མེད་ཡོད་གསུངས་པ་རེད། བཅོམ་ལྡན་རྒྱལ་བ་འོད་དཔག་མེད་ད་ཚིག་འགྲེལ་རྒྱག་དགོས་པ་མི་འདུག་ཡེ་ནས་སངས་རྒྱས་ཚར། གཞི་རྐྱང་དྲུག་ལྡན་མཐའ་ལས་འདས་གསུངས་པ་ནང་གི་གདོད་བཞི་པོ་ཡོངས་སུ་རྫོགས་པ་བཅོམ་ཚར། མཐའ་དྲུག་པོ་ཡོངས་སུ་རྫོགས་པ་ཡོངས་རྫོགས་རྒྱུད་ལ་ལྡན་ཚར། དེ་ས་བཅུ་གི་རྟོགས་པ་སངས་རྒྱས་ཀྱི་བསྟན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་ཡོངས་སུ་རྫོགས་པ། ད་མཐའ་རབ་ཏུ་ཕྱིན་ཚར་རྗེས་ཀྱི་རྫོགས་པའི་སངས་རྒྱས་གཅིག་རེད། རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ་གི་ནང་ནས་དེ་རིགས་ཀྱི་བདག་པོ་གཅིག་ད་ནུབ་ཕྱོགས་པདྨ་རཱ་གའི་ཞིང་ཁམས་ཟེར་རྒྱུ་འདྲ་བོ་དང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཀྱི་བདག་པོ་འདྲ་བོ་དེ་བཅོམ་ལྡན་ཆོས་སྐུ་སྣང་བ་མཐའ་ཡས་ཟེར་རྒྱུ་དེ་ད་ཁོང་ཡིན་རྒྱུ་དེ་ནི་ད་ལོངས་སྤྱོད་རྫོགས་སྐུ་གི་བསྟན་པ་དེ་ཡིན་རེད། དེ་བཅོམ་ལྡན་རྒྱལ་བ་འོད་དཔག་མེད་གསུངས་པ་ཅིག་ད་མིང་བཏགས་དགོས་རྒྱུ་ཅིག་དེ་རེད། མིང་དེ་ལ་འོད་དཔག་མེད་ཟེར་བཏགས་གི་ཡོད་རེད། དེ་ཁོང་དེ་ནི་ག་རེ་ག་རེ་ནི་དེ་ནི་སྤྲུལ་སྐུ་གི་ཆ་བྱད་ཅན་དེ་ད་ད་ལྟ་ང་རང་ཚོ་གི་འདི་ན་ས་དེ་ཚོ་འདི་ཚོ་བཤད་ཡོང་དུས་སྐོར་རྒྱན་དང་ཆ་ལུགས་དེ་ཚོ་ཐམས་ཅད་ནི་སྤྲུལ་སྐུའི་ཆ་ལུགས་བྱེད་དགོས་པ་ཅན་གྱི་དེ་སྒོམ་གི་འདུག་གི་ཡོད་རེད། ལོངས་སྐུ་གཅིག་ཆ་ལུགས་ཅན་གྱི་སྒོམ་གི་ཡོད་མ་རེད། རྒྱན་ཆས་13་སྤྲས་བསྡད་པའི་ཡབ་ཡུམ་ཞལ་སྦྱོར་བསྡད་རྒྱུ་འདྲ་བོ་དེ་འདྲའི་ཅན་གྱི་ཅིག་ལོངས་སྐུ་ཁོ་རང་གི་ཚད་མཚན་ཉིད་ཀྱི་དང་ལྡན་པ་ཅིག་གི་ག་རེ་ཟེར་གི་རྒྱན་ཆ་ལུགས་ཅན་གྱི་རྣམ་པ་ཅིག་སྒོམ་གི་ཡོད་མ་རེད། མདོ་ཐམས་ཅད་དང་མདོ་སྡེ་ཐམས་ཅད་ཀྱི་ནང་བཤད་འདི་བཅོམ་ལྡན་སྣང་བ་མཐའ་ཡས་བཤད་ཚུལ་འདྲ་བོ་མདོ་དང་རྒྱུད་སྡེ་བཤད་ལུགས་རྣམ་པ་གཉིས་འདྲ་བོ་རེད། མདོ་ཡི་སྐབས་སུ་ནི་བཅོམ་ལྡན་སྣང་བ་མཐའ་ཡས་འོད་དཔག་མེད་ཟེར་གྱི་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཚུལ་དུ་ཅིག་དགེ་སློང་གཅིག་གི་བཟོ་འདྲ་ཅིག་གི། འོ་དེ་འདུལ་བ་འཛིན་པ་གཅིག་གི་བཟོ་འདྲ་ཅིག་མ་གཏོགས་སྤྲུལ་པའི་གི་ལོངས་སྐུ་གི་དེ་ནི་བསྟན་པ་ཡིག་དང་ལོངས་སྐུ་གི་དེ་ནི་སངས་རྒྱས་ཡིན་པའི་གི་ཚུལ་དུ་བྱས་ནས་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13་སྤྲས་པ་དེ་འདྲ་ཅན་གྱི་རྒྱན་ཆ་ལུགས་གཉིས་ཀའི་ནང་ནས་བཤད་གི་ཡོད་མ་རེད། བཤད་གི་མེད་པ་དེ་དང་མཐུན་པར་བྱས་ནས་དེ་ཀ་རེ་ཀ་རེ་ནི་ཆོས་སྐུ་སྣང་བ་མཐའ་ཡས་ཟེར་ནས་ཆོས་སྐུ་རེད་ཟེར་ནས་བཤད་གི་ཡོད་རེད། དེ་ཀ་རེ་ཀ་རེ་ནང་ནས་དེ་ནི་ལོངས་སྐུ་རྒྱལ་བ་རིགས་ལྔ་གི་ནང་ནས་དེ་ལོངས་སྐུ་བཅོམ་ལྡན་སྣང་བ་མཐའ་ཡས་ཟེར་དུས་ཙམ་ནས་ལོངས་སྐུ་རིགས་ལྔ་གི་ནང་ནས་ད་ཡ་གྱལ་གཙོ་བོ་གཅིག་དེ་སྣང་བ་མཐའ་ཡས་ཁོང་ཡིན་ཏེ་ལོངས་སྐུ་ཡིན་ཚུལ་བྱས་ནས་བཤད་པ་རེད། དེ་རྒྱན་དུ་ཆ་ལུགས་ཀྱི་ཚུལ་དུ་བྱས་ནས་དེ་སྒོམ་པ་དམིགས་པ་དང་དམིགས་རིམ་བཤད་འོང་དུས་སྒོམ་རིམ་དམིགས་རིམ་བསྐྱེད་རིམ་དེ་ཚོ་ཐམས་ཅད་ནང་ནས་དེ་སྤྲུལ་སྐུ་གཅིག་གི་ཚུལ་དུ་རེད། དེ་ལས་སྒོམ་འདུག་གི་ཡོད་རེད། དེ་ག་འདྲས་རེད་བསམ་པ་འདྲ་པོ་ཡང་གཅིག་ག་རེ་ཟེར་དགོས་རེད། ཐོས་བསམ་འདྲ་ཏོག་ཙམ་བྱེད་མྱོང་མཁན་ཧ་ཅང་གི་ཐོས་བསམ་གྱི་མཐའ་རྒྱ་ནི་མ་ཆོད་པ་ཞིག་བྱས་ན་མདོ་ཡི་བཤད་སྟངས་དང་རྒྱུད་ཀྱི་བཤད་སྟངས་གཉིས་པོ་ཏོག་ཙམ་གོ་བ་དཔྱིས་ཕྱིན་པ་ཅན་གྱི་རག་མ་སང་གི་སློབ་སྦྱོང་ར་མཐར་མ་ཕྱིན་པའི་གང་ཟག་དེ་ཚོ་ཐམས་ཅད་དེ་འདྲའི་དོགས་པ་སྐྱེ་སྲིད་ཀྱི་རེད། རེད་བ། དེ་བྱས་ནས་ངས་ཏིག་ཕར་གྱིས་བཤད་རྒྱག་དུས་ཤི་ད་ས་བཤད་ཏོག་ཙམ་བྱས་ན། དེ་སྤྱིར་བཏང་གི་སངས་རྒྱས་ཚར་བའི་སངས་རྒྱས་ཀྱི་ཡིན་ནས་བཟུང་སྟེ་ཆོས་ལོངས་སྤྲུལ་གསུམ་གྱི་ད་སངས་རྒྱས་གསུམ་གྱི་ནང་ལ་མ་བསྡུས་པའི་སངས་རྒྱས་རྩ་ནས་ཡོད་མ་རེད། དེ་གསུམ་ལ་མ་བྲལ་ལ་མ་སོན་ན་སངས་རྒྱས་རྩ་ནས་མ་རེད། སངས་རྒྱས་མ་ཚར་བའི་སེམས་ཅན་རང་རེད། ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་ཡིན་ནའང་སེམས་ཅན་རང་རེད། སངས་རྒྱས་མ་རེད། སེམས་ཅན་སངས་རྒྱས་གཉིས་ཐག་བཅད་ཡོང་དུས། སངས་རྒྱས་ཚར་རྒྱུ་གཅིག་ཕོ་མོ་སུ་འདྲ་གཅིག་ཡིན་ན་ཡང་། ད་ལུས་རྟེན་ལ་གཅིག་གིས་ཕོ་གི་ལུས་རྟེན་བྱས་ནས་བཞུགས་ཀྱི་ཡོད་ན་འདྲ། མོ་ཡི་ལུས་རྟེན་ཚོགས་ནས་བཞུགས་ཀྱི་ཡོད་ན་འདྲ། ཆོས་སྐྱོང་མ་ཧཱ་ཀཱ་ལི་གི་ཚུལ་བྱས་ནས་བཞུགས་ཀྱི་ཡོད་ན་འདྲ། གང་ལྟར་ཀྱང་གཅིག་སངས་རྒྱས་ཚར་རྒྱུ་གི་སྤངས་རྟོགས་ཀྱི་ར་གྱི་མཐར་ཕྱིན་པའི་སངས་རྒྱས་ཅིག་ཡིན་ན་ནི་ཡང་ན་ཆོས་སྐུ་ཡིན་དགོས་རེད། ཡང་ན་ལོངས་སྐུ་ཡིན་དགོས། ཡང་ན་སྤྲུལ་སྐུ་ཡིན་རེད། དེ་གསུམ་གང་ཡང་མིན་པ་ཅན་གྱི་རྩ་ནས་འགྲོ་ས་ཡོད་མ་རེད། ད་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཚུར་བསྡུས་དང་དཔེར་ན་ཁམས་གསུམ་འཁོར་བའི་ནང་ལ་སེམས་ཅན་འདི་དག་གྲངས་ཀ་རེ་རེ་ནས་བརྩི་དགོས་ན། ད་ཁམས་གསུམ་སེམས་ཅན་གྱི་རྩི་ཤིང་ནགས་ཚལ་ཆུ་ཐམས་ཅད་ཀྱི་ཆུ་ཁ་ལ་ཡོད་པའི་རྡུལ་གྱི་བྱེ་མའི་གི་གྲངས་ལ་སོགས་པའི་དཔེ་བཀོད་ན་དཔེ་རྩ་ནས་བཀོད་ཐུབ་ཀྱི་མ་རེད་བ། དེ་འདྲའི་གི་ཧ་ཅང་གི་མང་པོ་ཅིག་ཡོད་རེད། དེ་ཚུར་བསྡུས་དགོས་ན་དེ་འགྲོ་བ་རིགས་དྲུག་ཟེར་ནས་མཐོ་རིས་གསུམ་དང་ངན་སོང་གསུམ་དང་རིགས་དྲུག་གི་ནང་སེམས་ཅན་ཐམས་ཅད་བསྡུ་འདུག་གི་ཨེ་མི་ཡོད། དཔེ་དེ་དང་མཐུན་པ་ཕྱི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་ཆོས་སྐུའི་ཞིང་ཁམས་ལོངས་སྐུའི་ཞིང་ཁམས་སྤྲུལ་སྐུའི་ཞིང་ཁམས་དེ་སོགས་ཐམས་ཅད་ལ་ཆོས་ལོངས་སྤྲུལ་གསུམ་གྱི་ངོ་བོ་ལ་སངས་རྒྱས་ཚར་རྒྱུ་ཅན་གྱི་སངས་རྒྱས་དེ་ད་མཐའ་ཡས་པ་མུ་མེད་པ་དཔེར་ན་ཁམས་གསུམ་འཁོར་བའི་སེམས་ཅན་གྲངས་ག་ཚོད་ཡོད་པ་དེ་ལས་མང་གི་མེད་ན་ཉུང་གི་མེད་པ་ལྟ་བུ་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡོད་རེད། དེ་ཡིན་ན་དེ་སོགས་ཐམས་ཅད་རིགས་ཀྱི་སྒོ་ནས་ཚུར་བསྡུ་དགོས་ན་རྒྱལ་བ་རིགས་ལྔ་ཟེར་ནས་ཚང་མ་ཐམས་ཅད་དེ་དེ་རིགས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་རིགས་ལྔ་གི་ནང་ལ་ཚུར་བསྡུ་ནས་རྒྱལ་བ་རིགས་ལྔ་རིགས་ལྔ་ཟེར་ནས་བསྡུ་འདུག་གི་ཡོད་རེད། ཚང་མ་དེའི་ནང་ལ་བསྡུ་འགྲོ་གི་ཡོད་རེད། དཔེར་ན་བསྡུ་སྟངས་འདྲ་པོ་དེ་འགྲོ་བའི་ཁམས་གསུམ་འཁོར་བའི་གི་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་ནང་ལ་བསྡུ་འདུག་གི་ཨེ་མི་ཡོད། དེ་ནང་བཞིན་བྱས་ནས་རྫོགས་པའི་སངས་རྒྱས་ཐམས་ཅད་རིགས་སྒོ་ནས་བསྡུ་དགོས་ན་རིགས་རྣམ་པ་ལྔ་ཟེར་ནས་བསྡུ་འདུག་གི་ཡོད་རེད། དེའི་ནང་ནས་བཅོམ་ལྡན་ཤཱཀྱ་ཐུབ་པ་དང་བཅོམ་ལྡན་འོད་དཀར་ཟེར་གི་འོད་དཔག་མེད་པ་འདི། དེ་ཆོས་སྐུ་སྣང་བ་མཐའ་ཡས་ཟེར་རྒྱུ་ཅན་དེ་ཡང་རིགས་ལྔ་གི་ནང་ནས་དེ་གསུང་པདྨའི་གི་རིགས་ཟེར་ནས་ཨོ་བཤད་འདུག་རྒྱུ་ཅིག་དེ་རེད། དེའི་རིགས་ལྔ་པོ་དེ་ཡང་བསྡུ་བྱས་ནས་ཚུར་བསྡུས་ཡོང་ན། ཡང་བསྐྱར་ཚུར་ཅིག་བསྡུས་དགོས་ན་དེ་ཆོས་ལོངས་སྤྲུལ་གསུམ་གི་དེ་སངས་རྒྱས་རྣམ་པ་གསུམ་གི་ནང་ལ་དེ་སངས་རྒྱས་ཐམས་ཅད་རྒྱལ་བ་ཐམས་ཅད་བསྡུ་འདུག་གི་ཡོད་རེད། དེ་ཚུར་བསྡུ་ན་ཡང་རྒྱལ་བ་ཐམས་ཅད་ཆོས་ལོངས་སྤྲུལ་གསུམ་ནང་བསྡུ་ཐུབ་ཀྱི་རེད། ཕར་དབྱེ་བཞག་པ་ཡིན་ན་དེ་ཆོས་ལོངས་སྤྲུལ་གསུམ་དེ་གི་དབྱེ་གཞི་བྱས་ནས་དེ་ཕར་གཅིག་དབྱེ་བཞག་པ་ནང་གསེས་སུ་དབྱེ་བཞག་དེ་དེ་རྒྱལ་བ་བསྟན་པ་དགུ་ཕྲུགས་ཟེར་རྒྱུ་དང་རྒྱལ་བ་དགུ་ཕྲུགས་ཟེར་དེ་འདྲ་བཞག་རྒྱུ་ཡོད་རེད། རྒྱལ་བ་དགུ་ཕྲུགས་ཟེར་དཔེ་འདྲ་བཞག་འགྲོ་དེ་དཔེར་ན་ཆོས་སྐུ་ཟེར་མཁན་དེ་ལ་ཡང་གསུམ་བཤད་འགྲོ་རེད་ནང་གསེས་སུ། སྤྱིར་གྱི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བ་ད་གཞི་རྩ་འདྲ་བོ་བྱས་ནས་སེམས་སངས་རྒྱས་སུ་གྱུར་དགོས་པ་དེ་ལ་ཆོས་སྐུ་ཟེར། ངག་སངས་རྒྱས་སུ་གྱུར་པའི་གི་ཆ་ནས་ནི་ལོངས་སྐུ་ཟེར། འོ་དེ་ནས་ལུས་སངས་རྒྱས་སུ་གྱུར་པའི་ཆ་ནས་ནི་དེ་ནས་སྤྲུལ་སྐུ་ཟེར་བཤད་རྒྱུ་ཡར་སྤྲུལ་ཡར་འགྲོ་ས་ཞེས་པའི་དེ་ནི་སློབ་པ་ལམ་གྱི་གང་ཟག་ཅིག་གིས་ལུས་ངག་ཡིད་གསུམ་གྱི་སྒྲིབ་པ་བྱང་ཚར་ནས་དེ་དག་པར་ཡར་གྱུར་ནས་སངས་རྒྱས་ཐོབ་ཚར་ནས་བཤད་ནི་དེ་ལུས་དག་པར་དེ་སྤྲུལ་སྐུ་ངོ་བོ་སྤྲུལ་སྐུ་སངས་རྒྱས། ངག་དག་པར་གྱུར་པ་ལ་ལོངས་སྐུ་སངས་རྒྱས། སེམས་དག་པར་གྱུར་པ་ལ་ཆོས་སྐུ་སངས་རྒྱས་ཟེར་འོ་དེ་འདྲའི་རྒྱག་གི་ཡོད་རེད། དེ་སངས་རྒྱས་རྣམ་པ་གསུམ་པོ་དེ་གི་གདུལ་བྱ་གི་ཆེད་དུ་གསུམ་གཏོང་དགོས་པ་ན་རྒྱལ་བ་རང་སྣང་གི་འཁོར་རྣམས་ཐམས་ཅད་འདུལ་བ་ཞེས་པའི་བསྟན་པར་སྣང་བ་དེ་ཆོས་སྐུ་བསྟན་པ། དེ་ནས་ས་བཅུ་པོ་གང་རུང་གི་རྟོགས་པ་ཐོབ་བསྡད་པའི་གི་འཕགས་པ་དག་པ་ཐམས་ཅད། ཁམས་གསུམ་འཁོར་བའི་ནང་ལོགས་ནས་ཡར་ཐར་མ་ཚར་བའི་གི་སེམས་ཅན་དེ་འདྲ་མ་ཡིན་པ་ཁམས་གསུམ་འཁོར་བ་ལས་ཐར་ཚར་རྒྱུ་ས་བཅུ་པོ་ཅི་རིགས་ཀྱི་རྟོགས་པ་ཡོད་བསྡད་པའི་འཕགས་པའི་གི་གདུལ་བྱ་ཐམས་ཅད་དེ་ཡང་བསྐྱར་འདུལ་བ་ཞེས་པའི་འདུ་བྱེད་སྣང་དགོས་པ་དེ་ལ་ལོངས་སྐུ་བསྟན་པ་ཟེར་ནས་ལོངས་སྐུ་གི་ཆོས་སངས་རྒྱས་ཟེར་རྒྱུ་འདྲ་བོ། འོ་ད་གདུལ་བྱ་མ་དག་པའི་གི་དེ་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་ཆོས་འཁོར་རེ་རེ་བསྐོར་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡེ་ཡི་རང་གསུངས་པ་ནང་བཞིན་དེ་ལོངས་སྐུ་སྤྲུལ་སྐུ་གི་འཁོར་དུ་ན་ལ་དུད་འགྲོ་ཡོད་རེད། རིགས་དྲུག་པོ་ཅི་རིགས་སྣ་ཚོགས་པ། དེ་བདེ་གཤེགས་ཐུབ་པ་དྲུག་གི་འགྲོ་བ་རིགས་དྲུག་འདུལ་ནས་ཕེབས་ཀྱི་ཡོད་རེད་བ། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་མ་དག་པའི་གདུལ་བྱ་ཐམས་ཅད་གཙོ་བྱས་ནས། དེ་དེའི་ནང་ལ་དག་མ་དག་ཅི་རིགས་འདུལ་འདུལ་མི་དེ་ལ་སྤྲུལ་སྐུ་གསུམ་པ་སངས་རྒྱས་ཟེར་ནས་གདུལ་བྱ་གི་མཛད་པའི་གི་མཐའ་ནི་མཛད་པ་འཕྲིན་ལས་ཀྱི་ཆ་ནས་ཡང་དེ་སྐུ་གསུམ་དུ་བཞག་འདུག་རྒྱུ་ཅིག་དེ་རེད། ད་དེ་གི་སྤྲུལ་སེམས་སངས་རྒྱས་སུ་གྱུར་དགོས་པ་སེམས་དག་པར་མཐར་ཕྱིན་པ་དེ་ལ་ཆོས་སྐུ་ཟེར་དགོས་རྒྱུ་ཅན་གྱི་དེ་ཆོས་སྐུ་ཁོ་རང་ལ་ནང་གསེས་སུ་དབྱེ་ན་དེ་ཆོས་སྐུ་ལ་རྣམ་པ་གསུམ་དབྱེ་འགྲོ་རེད། དཔེར་ན་ཆོས་སྐུ་ཆོས་སྐུ་དང་གཅིག་ལོངས་སྐུ་ཆོས་སྐུ་ཟེར་རྒྱུ་འདྲ་བོ་སྤྲུལ་སྐུ་ཆོས་སྐུ་ཟེར་ནས་རྣམ་པ་གསུམ་དབྱེ་འདུག་རེད། དེ་གསུམ་དབྱེ་འགྲོ་དུས་ད་ད་ལྟ་ཆོས་སྐུ་སྣང་བ་མཐའ་ཡས་ཟེར་ནས་ཆོས་སྐུ་ཟེར་གྱི་འདུག་བ། དེ་ཡང་རྒྱན་དང་ཆ་ལུགས་ལ་སོགས་པ་དེ་སོགས་ཐམས་ཅད་ནི་སྒོམ་འོང་དུས་གང་ལ་སྐུ་མདོག་ཕྱག་མཚན་ཚང་མ་སྤྲུལ་སྐུ་སྒོམ་གྱི་འདུག་བ། དེ་ག་རེ་རེད་དགོས་ཟེར་ན། དེ་ཆོས་སྐུ་སྣང་བ་མཐའ་ཡས་ཟེར་རྒྱུ་དེ། དེ་ཆོས་ལོངས་ག་རེ་ཟེར་གི་རེད། ཆོས་སྐུ་ཁོ་རང་ལ་ནང་གསེས་གསུམ་དུ་བཤད་དགོས་པའི་གི་སྤྲུལ་སྐུ་ཆོས་སྐུ་རེད་བསྡད་ཡོད་རེད། ཆོས་སྐུ་སྤྲུལ་སྐུ་དང་སྤྲུལ་སྐུ་ཆོས་སྐུ་གཉིས་པོ་དོན་དག་གཅིག་པ་རེད། དེ་བཤད་སྟངས་དེ་ད་ཆ་གང་ལ་བཤད་སོང་ངས་ཆོས་སྐུ་ཁོ་རང་ལ་གསུམ་བཤད་དགོས་རེད། ཆོས་སྐུ་ཆོས་སྐུ། ཆོས་སྐུ་ལོངས་སྐུ། ཆོས་སྐུ་སྤྲུལ་སྐུ་ཟེར། ལོངས་སྐུ་ལ་རྣམ་པ་གསུམ་བཤད་འགྲོ་རེད། ཆོས་སྐུ་ལོངས་སྐུ། ལོངས་སྐུ་ལོངས་སྐུ། སྤྲུལ་སྐུ་ལོངས་སྐུ་ཟེར་ནས་གསུམ་བཤད་འགྲོ་རེད། སྤྲུལ་སྐུ་ཁོ་རང་ལ་ཡང་གསུམ་བཤད་འགྲོ་རེད། ཆོས་སྐུའི་སྤྲུལ་སྐུ། ལོངས་སྐུའི་སྤྲུལ་སྐུ། སྤྲུལ་སྐུའི་སྤྲུལ་སྐུ་ཟེར་ནས་རྣམ་པ་གསུམ་བཤད་དེ། དེ་སྐུ་གསུམ་དགུ་ཕྲུགས་ཟེར་ནས། འོ་སྤྲུལ་སྐུ་ལ་ནང་གསེས་གསུམ། དེ་ལོངས་སྐུ་ལ་ཡང་རྣམ་པ་གསུམ། དེ་ཆོས་སྐུ་ལ་རྣམ་པ་གསུམ་རེད། དེ་མཐར་ཐུག་ཕར་ནང་གསེས་བཤད་དགོས་པ་ཡིན་ན། ད་གིན་གྱི་རྩ་བའི་གི་དབྱེ་བ་སྐུ་གསུམ་ཡོད་དགོས་པ་དེ། ཆོས་ལོངས་སྤྲུལ་གསུམ་པོ་དེ་ཡང་ནང་གསེས་གསུམ་རེ་གསུམ་རེ་བཤད་ན་གསུམ་གསུམ་དགུ་ཟེར་ནས། འོ་ད་དགུ་ཕྲུགས་བཤད་ཟེར་གྱི་འོ་དེ་རེད། དེ་འདྲ་ཞིག་བཤད་འོང་དུས། དོན་གྱི་ཐུག་ས་དེ་ད་སྤྲུལ་སྐུ་གི་ཆོས་སྐུ་དང་ཆོས་སྐུ་སྤྲུལ་སྐུ་གཉིས་ཀ་དེ་དོན་དག་གཅིག་ལ་བབས་བསྡད་ཡོད་པ་ཡིན་དུས། དཔེ་འདྲ་ཆ་ག་ན་ད་ཆོས་སྐུ་ཆོས་སྐུ་དེ་སུ་རེད་ཟེར་ན། ཆོས་སྐུ་ཀུན་ཏུ་བཟང་པོ་བཞག་འདི་རེད། སངས་རྒྱས་ཐམས་ཅད་ཀྱི་སྤྱི་མེས་ཆེན་པོ། གཞན་དོན་གྱི་སངས་རྒྱས། སངས་རྒྱས་ཐམས་ཅད་ཀྱི་ཐོག་མ། སངས་རྒྱས་ཀུན་གྱི་མེས་པོ་ལྟ་བུ་དེ་ཆོས་སྐུ་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་རྒྱུ་ཡོད་རེད། དེ་ལོངས་སྐུ་ཆོས་སྐུ་དེ་སུ་རེད་ཟེར་ན། ལོངས་སྐུ་ཆོས་སྐུ་དཔེར་ན་རྣམ་པར་སྣང་མཛད་ལྟ་བུ་དང་། རྡོ་རྗེ་འཆང་ལྟ་བུ་དང་། དེ་གི་ནི་བཅོམ་ལྡན་མི་བསྐྱོད་པ་ལྟ་བུ་དེ་སོགས་ཐམས་ཅད་དེ་ལོངས་སྐུ་ཆོས་སྐུ་བཞག་འདི་རེད། འོ་དེ་ནས་སྤྲུལ་སྐུ་ཆོས་སྐུ་དེ་སུ་རེད་ཟེར་ན། སྤྲུལ་སྐུ་ཆོས་སྐུ་སྣང་བ་མཐའ་ཡས་ཟེར་དེ་ཤཱཀྱ་ཐུབ་པ་དེ་སྤྲུལ་སྐུ་གི་ཆོས་སྐུ་རེད་དེ་ཡོད་རེད། སྤྲུལ་སྐུ་ཆོས་སྐུ་ཡིན་པའི་རྒྱུ་མཚན་གྱིས་ཆོས་སྐུ་སྣང་བ་མཐའ་ཡས་ཟེར་གྱི་ཡོད་རེད། ངོ་བོ་མིང་བཏགས་ཏེ་ཆོས་སྐུ་ཟེར་ནས་འབོད་ཆོག་གི་ཡོད་རེད། རྒྱན་ཆ་ལུགས་དེ་སོགས་ཐམས་ཅད་དང་ཁ་དོག་ལྡན་པའི་སྒྱུ་སྟངས་དེ་སོགས་ཐམས་ཅད་ནི་སྤྲུལ་སྐུའི་ཆ་བྱད་བྱས་བསྡད་པའི་རྒྱུ་མཚན་དེ་རེད། དེའི་དོན་དག་དེ་མགོ་ཚོས་སོང་ན། དེ་ནས་གསལ་པོ་བྱས་ནས་འོ་ཅིག་ཐེ་ཚོམ་ཟ་མི་དགོས་པ། དོགས་པ་བཤད་མི་དགོས་པ་གི་གནད་འགག་ཅིག་ཤེས་འགྲོ་རྒྱུ་དེ་རེད། དེ་ཡིན་དུས་ཆོས་སྐུ་ལ་རྣམ་པ་གསུམ་བཤད་པའི་ནང་ནས་བདེ་གཤེགས་སྣང་བ་མཐའ་ཡས་དེ། དེ་སྤྲུལ་སྐུའི་ཆོས་སྐུ་རེད་དེ་རེད། འོ་དེ་རེད། ད་ལོངས་སྐུ་ལ་ཡང་རྣམ་པ་གསུམ་བཤད་ཡོང་དུས་གང་ན། ལོངས་སྐུ་དེ་ག་རེ་ཟེར། ཆོས་སྐུ་ལོངས་སྐུ་དེ་སུ་རེད་ཟེར་ན། ཆོས་སྐུ་དེ་ནི་ད་གིན་གྱི་ཆོས་སྐུ་གི་ལོངས་སྐུ་དང་། དེ་ནི་ག་རེ་ཟེར་དགོས་རེད། སྤྲུལ་སྐུའི་ལོངས་སྐུ་གཉིས་པོ་དེ་འོ་དོན་དག་གཅིག་པ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས། དེ་ནི་ཆོས་སྐུ་གི་དཔེར་ན་ལོངས་སྐུ་གི་ཆོས་སྐུ་ཟེར་རྒྱུ་འདྲ་པོ། ལོངས་སྐུ་ཆོས་སྐུ་ད་གིན་རྣམ་པར་སྣང་མཛད་དང་གཅིག། བཅོམ་ལྡན་མི་བསྐྱོད་པ་དང་གཉིས། དེ་གི་ལོངས་སྐུ་ཆོས་སྐུ་རྡོ་རྗེ་འཆང་ཆེན་ཟེར་གི་ཡོད་པ། ང་ཚོ་རྡོ་རྗེ་འཆང་ཆེན་དེ་ཚོ་གསུམ་པོ་དེ། དེ་ནི་ག་རེ་ཟེར་དགོས་རེད། འོ། ལོངས་སྐུ་གི་ཆོས་སྐུ་རེད་ལ། ཆོས་སྐུའི་ལོངས་སྐུ་རེད་དེ་ཡོད་རེད། ཆོས་སྐུ་ལོངས་སྐུ་རྣམ་པ་གསུམ་གང་དུ་ཆོས་སྐུ་ལོངས་སྐུ་ཟེར་རྒྱུ་དེ་ཁོང་རྣམ་པ་གསུམ་པོ་འདྲ་པོ་དེ་རེད་འགྲོ་རེད། འོ་དེ་ནང་བཞིན་བྱས་ནས་ད་ལོངས་སྐུ་གི་ལོངས་སྐུ་ནི་དེ་རྒྱལ་བ་རིགས་ལྔ་དཔེར་ན་ལྷོ་རིན་ཆེན་འབྱུང་ལྡན་ཟེར་དེ་འདྲ། ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་ལྡན། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ། དེ་སོགས་ཐམས་ཅད་དེ་ནི་དེ་སོགས་ཐམས་ཅད་ནི་བཞག་འོང་དེ་གཙོ་བོ་ཆེ་བ་དེ་ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་ལྡན། བྱང་དོན་ཡོད་གྲུབ་པ། ཁོང་རྣམ་པ་རྣམས་ཏེ། དེ་ནི་ག་རེ་ཟེར་དགོས་རེད། ལོངས་སྐུ་ལོངས་སྐུ་རེད་དེ་ཡོད་རེད། ལོངས་སྐུ་སྤྲུལ་སྐུ་ཟེར་རྒྱུ་ཅན་དེ་དེ་ག་རེ་བཞག་དགོས་རེད་ཟེར་ན། རྒྱལ་བ་རིགས་གསུམ་མགོན་པོ་ལ་སོགས་པ་ཁོང་རྣམ་པ་དེ་བཞག་སྡོད་ཀྱི་ཡོད་རེད། དཔེར་ན་འཇམ་པའི་དབྱངས་དང་གཅིག། ཕྱག་ན་རྡོ་རྗེ་དང་གཉིས། སྤྱན་རས་གཟིགས་གསུམ་པོ་དེ། འཇམ་ཕྱག་སྤྱན་གསུམ་ཟེར་རྒྱུ་དེ་སོགས་ལ་སོགས་པ། འོ་ད་དེ་གསུམ་པོ་གཙོ་བོ་བྱས་པ་དེ་སོགས་ཐམས་ཅད་དེ་དེ་ལོངས་སྐུ་སྤྲུལ་སྐུ་ཟེར་འདུག་གི་ཡོད་རེད། ལོངས་སྐུ་གི་སྤྲུལ་སྐུ་ཟེར་ནས། འོ་ད་དེ་བཞག་འོང་དུས་གང་ལ་དེ་ལོངས་སྐུ་སྤྲུལ་སྐུ་དགག་དགག་པ་དེ་ཆོས་ཀྱི་སྤྲུལ་སྐུ་ལོངས་སྐུ་དང་གཅིག་པ་རེད་དགོས་ད་ལྟ། ལོངས་སྐུ་གསུམ་གྱི་ནང་ནས་རིགས་གསུམ་མགོན་པོ་དེ་སོགས་ཐམས་ཅད་དེ། མདོར་ན་སྤྲུལ་སྐུ་ལ་ལྟོས་པའི་སྤྲུལ་སྐུའི་ལོངས་སྐུ་རེད་དེ་ཡོད་རེད། འོ་དེ་སྤྲུལ་སྐུ་ལོངས་སྐུ་དང་གཅིག། ལོངས་སྐུ་ལོངས་སྐུ་དང་གཉིས། ཆོས་སྐུ་ལོངས་སྐུ་དང་རྣམ་པ་གསུམ་ཟེར་ནས། འོ་ད་དེ་འདྲའི་བཞག་རྒྱུ་འདུག་བ། རྣམ་པ་གསུམ་རེད་འགྲོ་རེད། དེ་ནང་གི་ད་སྤྲུལ་སྐུ་ལ་ཡང་ནང་གསེས་སུ་རྣམ་པ་གསུམ་བཤད་འགྲོ་རེད། སྤྲུལ་སྐུ་ལ་ནང་གསེས་རྣམ་པ་གསུམ་བཤད་འགྲོ་དུས་ཆོས་སྐུའི་སྤྲུལ་སྐུ་དང་གཅིག། ལོངས་སྐུའི་སྤྲུལ་སྐུ་དང་གཉིས། དེ་སྤྲུལ་སྐུའི་སྤྲུལ་སྐུ་ཟེར་ནས་འོ་དེ་རྣམ་པ་གསུམ་བཞག་འདུག་རེད། དེ་བཞག་འགྲོ་དུས་གང་ལ་ད་ཆོས་སྐུའི་སྤྲུལ་སྐུ་ནི་སྣང་བ་མཐའ་ཡས་རེད་ཟེར་ད་གིན་བཤད་ཚར་སོང་བ། ལོངས་སྐུའི་སྤྲུལ་སྐུ་ནི་འཇམ་ཕྱག་སྤྱན་གསུམ་རེད་ཟེར་ནས་བཤད་ཚར་སོང་བ། འོ་དེ་ནི་སྤྲུལ་སྐུ་རེད། དེ་ནས་སྤྲུལ་སྐུའི་སྤྲུལ་སྐུ་དེ་བཅོམ་ལྡན་ཐུབ་པ་དྲུག་ཟེར་རྒྱུ་དེ། སྤྲུལ་སྐུ་ཤཱཀྱ་ཐུབ་པ་མཛད་ཟིན་འདྲ་བོ་དང་། ད་ལྷ་ཡི་ཐུབ་པ་བརྒྱ་བྱིན་པི་ཝང་དཀར་པོ་འཛིན་པ་དང་། དཀར་པོ་པི་ཝང་འཛིན་པ་ཟེར་མི་འདྲ་བོ་དང་། ད་རིགས་དྲུག་འདུ་བ་ཞེས་པའི་གི་བཅོམ་ལྡན་ཐུབ་པ་དྲུག་ཟེར་ནས་ཡོད་འདུག་ཅིག་ཅེས། མིའི་ཐུབ་པ་ཤཱཀྱ་ཐུབ་པ་ཟེར་རྒྱུ་དེ། ང་རང་ཚོའི་སྤྲུལ་སྐུ་ཤཱཀྱ་ཐུབ་པ་འདི་སོགས་ཐམས་ཅད་ད་སྤྲུལ་སྐུའི་སྤྲུལ་སྐུ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་འདྲ་བྱས་ནས་སྐུ་གསུམ་དགུ་ཕྲུགས་དེ་བཤད་འོང་པའི་ནང་གསེས་སུ་ད་ཆོས་སྐུ་སྣང་བ་མཐའ་ཡས་དེ། དེ་ནས་ཆོས་སྐུའི་སྤྲུལ་སྐུ་རེད་དེ་ཡོད་རེད་ལ། སྤྲུལ་སྐུའི་ཆོས་སྐུ་རེད་དེ་ཡོད་རེད། སྤྲུལ་སྐུ་ཆོས་སྐུ་དང་ཆོས་སྐུ་སྤྲུལ་སྐུ་གཉིས་པོ་དེ་གཞི་གཅིག་དོན་དག་གཅིག་ཡིན་དུས་ཙང་ནས། དེ་མིང་འབོད་འོང་དུས་ཁོ་ན་ཆོས་སྐུ་སྣང་བ་མཐའ་ཡས་ཟེར་འབོད་འདུག་རྒྱུ་ཆེ་འདྲ་བོ་འོ་དེ་རེད། དེ་རྒྱན་དང་ཆ་ལུགས་ཁ་དོག་གདན་ཁྲི་བཞུགས་སྟངས་ལ་སོགས་པ་དེ་སོགས་ཐམས་ཅད་ནི་ཉན་ཐོས་པའི་གི་དགེ་སློང་དགེ་འདུན་གཅིག་གིས་དེ་ཚོ་བྱས་ནས་ཕེབས་འདུག་རྒྱུ་ཆེ་འོ་རྣམ་པ་ཅན་ཡིན་འདུག་རྒྱུ་དེ་སྤྲུལ་སྐུ་ཡིན་པའི་གི་ད་ཆོས་སྐུ་སྤྲུལ་སྐུ་ཡིན་པའི་རྟགས་དང་། སྤྲུལ་སྐུ་ཆོས་སྐུ་ཡིན་པའི་གི་རྟགས་ཀྱི་དོན་དག་དེ་རེད། དེ་དོན་དག་དེ་ཤེས་སོང་ན། དེ་དེ་གཉིས་དོན་དག་གཅིག་ཡིན་བསྡད་པ། སྤྲུལ་སྐུ་ཆོས་སྐུ་དང་ཆོས་སྐུ་སྤྲུལ་སྐུ་གཉིས་པོ་དེ་དོན་དག་གཅིག་ཡིན་པ་ཅིག་ཤེས་སོང་ན། དེ་མིང་ལ་ཆོས་སྐུ་བཏགས་ན་ཡང་རྒྱན་ཆ་ལུགས་དེ་སྤྲུལ་སྐུ་གི་རྣམ་པ་ཅན་གྱི་འོ་དབྱིབས་དང་ཁ་དོག་གི་རྣམ་པ་ཅན་འོ་དེ་སོགས་ཐམས་ཅད་ལ་གསུང་ཚུལ་སྒོམ་ཚུལ་བཤད་པ་ད་མི་མཐུན་པ་མེད་པ་དོན་གཅིག་ལ་བབས་བསྡད་ཡོད་པ་དེ་དེ་ཁོང་དུ་ཆུད་པ་བྱ་རྒྱུ་ཅིག་འོ་དེ་རེད། འོ་ད་དེ་ཆོས་སྐུ་ནང་གི་ཆོས་སྐུ་གི་སྤྲུལ་སྐུ་ཡིན་བསྡད་པའི་བདེ་གཤེགས་སྣང་བ་མཐའ་ཡས་འོད་དཔག་མེད། སྤྲུལ་སྐུ་ཆོས་སྐུ་ཡིན་བསྡད་པའི་གི་བཅོམ་ལྡན་རྒྱལ་བ་འོད་དཔག་མེད་ཟེར་རྒྱུ་ཅན་དེ་ད་བདེ་བ་ཅན་གྱི་ཞིང་བཀོད་ཡོངས་ཀྱི་ཀུན་ད་བདག་པོ་འདྲ་པོ་དང་རྒྱལ་པོ་ལྟ་བུ་དེ་ཁོང་བཞུགས་བསྡད་ཡོད་རེད་གསུངས་ནས། བཅོམ་ལྡན་འདས་རྒྱལ་བ་འོད་དཔག་མེད་གསུངས་པ་རེད། ད་དེ་འོད་དཔག་མེད་ཟེར་ན་ཅི་ཟེར་རེད་དགོས་ཟེར་ན། འོད་ཟེར་མཁན་དེ། ད་ང་རང་ཚོ་གི་བོད་སྐད་བཤད་ན་འོད་ཟེར་གྱི་ཡོད་རེད་བ། དེའི་འོད་དེ་ག་རེ་དོན་དག་ཟེར་དགོས་ཟེར་ན། འོད་དཀར་སེར་དམར་ལྗང་སྐྱིད་པོ་བསམ་གྱིས་མི་ཁྱབ་པ་དེ་འོད་དཔག་མེད་ལ་འཕྲོ་འདུག་གི་ཡོད་ས་རེད། དེ་བཅོམ་ལྡན་བདེ་གཤེགས་རྫོགས་པའི་སངས་རྒྱས་གཞན་དག་ཐམས་ཅད་ལ་དེ་འདྲ་འོད་དཀར་སེར་དམར་ལྗང་འཕྲོ་རྒྱུ་མེད་པ་ཡིན་ན་བསམ་པ་འདྲ་བོ་དེ་འདྲ་བོ་བསམ་སྲིད་ཀྱི་རེད་དེ། དེ་ཟེར་མ་རེད་གོ། འདི་གི་འོད་ཟེར་རྒྱུ་ཅན་དེ་ད་མཁྱེན་པའི་ཡེ་ཤེས་ཀྱི་འོད། བརྩེ་བའི་ཐུགས་རྗེ་གི་འོད། འོ་དེ་སྐྱོབ་པའི་ནུས་མཐུ་གི་འོད། མཛད་པའི་འཕྲིན་ལས་ཀྱི་འོད་ཟེར་ནས། སྤྱིར་དེ་སོགས་ཐམས་ཅད་ཀྱི་འོད་ཟེར་རྒྱུ་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཚང་མ་ལ་ཡོད་རེད། མཐའ་ཡས་པ་ཅན་གྱི། དེ་སོགས་ཐམས་ཅད་ལ་ཟེར་འདུག་གི་ཡོད་རེད། མཛད་པ་འཕྲིན་ལས་ཀྱི་འོད། དེ་ཁྱད་པར་དུ་མཁྱེན་བརྩེ་ནུས་གསུམ་གྱི་མཁྱེན་པའི་ཡེ་ཤེས་ཀྱི་འོད། བརྩེ་བའི་ཐུགས་རྗེ་དང་། དེ་མཛད་པ་འཕྲིན་ལས་འོ་ད་མཁྱེན་བརྩེ་ནུས་པ་དེ་སོགས་ཐམས་ཅད་ཀྱི་འོད་ཟེར་ནས་བསམ་གྱིས་མི་ཁྱབ་པ་དེ། དེ་བདེ་གཤེགས་འོད་དཔག་མེད་པའི་གི་འོད་ཟེར་འདྲ་པོ་དེ། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་དང་ཕན་ཐོགས་དེ་མཐའ་ཡས་པ་མུ་མེད་པ་ཐམས་ཅད་རེད་དེ། དེའི་ནང་ནས་ཀྱང་། ད་ག་རེ་ཟེར་དགོས་རེད། ཅེས་ང་རང་ཚོ་གི་ཟེར་མ་རུང་ན་དཔེ་ཅིག་བཞག་ག་ན། ཕ་མ་གཅིག་ལ་བུ་སྤུན་གཉིས་གསུམ་ཅིག་ཡོད་ན། དེའི་ནང་ནས་ཀྱང་ཅིག་མི་རིགས་གཅིག་པ། ཤེས་ཡོན་གཅིག་པ། སློབ་གྲྭ་གཅིག་པ། འཛིན་གྲྭ་གཅིག་པ་ཐོན་ཏེ་ཡོད་ན་ཡང་། མཛད་པ་འཕྲིན་ལས་དང་འཇོན་ཐང་དང་ཤེས་ཡོན་དད་པའི་འཇོན་ཐང་གི་ཐོག་ནས། ད་སྦྱངས་པའི་ཡོན་ཏན་ལ་ཆེ་ཆུང་། དད་པའི་འཇོན་ཐང་ལ་ཆེ་ཆུང་ཟེར་མི་སོགས་འདྲ་བྱེད་དུས། ཅིག་ཅིག་ལུང་པ་དེའི་ནང་ལ་ཕན་ཐོགས་དང་མི་ཐོགས། དེ་འགྲོ་སྒོ་ཆེ་དང་མི་ཆེ། ཕན་ཐོགས་ཀྱི་འཕྲིན་ལས་རྒྱ་ཆེ་དང་མི་ཆེ། དེ་ཁ་ཁ་སོ་སོ་ཡོད་ཨེ་མི་ད། དེའི་སོགས་འདྲ་ཅིག་བྱས་འོང་དུས། སངས་རྒྱས་ཐམས་ཅད་ལ་མཛད་པ་འཕྲིན་ལས་མེད་ས་རྩ་ནས་ཡོད་མ་རེད་དེ། ཁྱད་པར་དུ་ལྷོ་རྒྱལ་འཛམ་བུ་གླིང་པ་ང་རང་ཚོ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས། བསྐལ་པ་བཟང་པོའི་སངས་རྒྱས་ཟེར་གྱི་སངས་རྒྱས་སྟོང་འབྱོན་ས་བྱས་པའི་གི་ཞིང་ཁམས་འདི་སོགས་ཐམས་ཅད་ལ། ད་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ནང་འཕྲིན་ལས་ཀྱི་འོད་དེ་མ་ཆགས་ས་མེད་པ་ཆགས་བསྡད་ཡོད་རེད་དེ། དེའི་ནང་ནས་བདེ་གཤེགས་སྣང་བ་མཐའ་ཡས་ཁོང་གི་བཀའ་དྲིན་གྱི་འོད། ཁོང་གི་མཛད་པ་འཕྲིན་ལས་ཀྱི་འོད། ཐུགས་རྗེ་འཕྲིན་ལས་ཀྱི་འོད་འདྲ་བོ་དེ་ད་སུ་གཅིག་ལ་མ་བྱུང་པ་ཅན་གྱི། སངས་རྒྱས་ཐམས་ཅད་ནི་ང་རང་ལྷོ་རྒྱལ་འཛམ་བུ་གླིང་སྤྲུལ་སྐུ། ད་མཆོག་གི་སྤྲུལ་སྐུ་སྟོང་རྩ་བྱོན་ས་བྱས་པའི་ཞིང་ཁམས་འདི་སོགས་ཐམས་ཅད་ཀྱི་ཞིང་ཁམས་འདིའི་ནང་ལོགས་ལ་འཕྲིན་ལས་དེ་རྒྱ་ཆེ་ཤོས། ཕན་ཐོགས་ཆེ་ཤོས། བཀའ་དྲིན་ཆེ་ཤོས་ཀྱི་སངས་རྒྱས་དེ། དེ་སུ་ཆགས་བསྡད་རེད་ཟེར་དུས། བདེ་གཤེགས་སྣང་བ་མཐའ་ཡས་འོད་དཔག་མེད་རེད་བསྡད་ཡོད་རེད། དེ་བྱས་ནས་ད་ཁོང་གིས་ང་ཚོ་གི་ཞིང་ཁམས་འདིའི་ནང་ལ། ད་མཛད་པ་འཕྲིན་ལས་ཀྱི་འོད་དེ། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ། མཁྱེན་བརྩེ་ནུས་གསུམ། ཐུགས་རྗེ། ད་དེ་ག་རེ་ཟེར་གི་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་སེམས་ཅན་ཐམས་ཅད་སྐྱོབ་པ་བྱེད་པ། མགོན་དུ་གྱུར་པ། དཔུང་གཉེན་གྱུར་པ་གི་དོན་དུ་ལ་ཅི་དྲག་གང་དྲག་བྱས་ནས། དེ་ནས་སྐུ་ཡི་གི་འོད་བསམ་གྱིས་མི་ཁྱབ་པ་དེ། དེ་ག་རེ་རེད། དཔེར་ན། ཁོང་གི་སྐུ་དེ་ཚོ་ཐམས་ཅད་ཡང་ང་རང་ཚོ་གི་བླ་མའི་གི་ཆོས་སྐད་སྣང་བ་ག་རེ་ཟེར་གི་རེད། སྤྲུལ་སྐུ་པདྨ་འབྱུང་གནས། ཞེ་སྡང་གི་ཀ་བར་གྱུར་པ་དེ་བོད་གངས་ཅན་བོད་ཀྱི་དུས་དེ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས། དེ་ནས་མཁའ་འགྲོ་མ་ཀུན་གྱི་དེ་ནི་གི་ལྷ་སྐལ་དུ་གྱུར་དགོས་པ་དེ་རྗེ་བཙུན་འཕགས་མ་སྒྲོལ་མ། འོ་དེ་རྣམས་ཐམས་ཅད་ཡོངས་སུ་རྫོགས་པ་དེ་ཐུགས་རྗེ་ཆེན་པོའི་སྐུ་ཡི་སྤྲུལ་པ་ཤ་སྟག་དང་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཤ་སྟག་རེད། དེ་རེད། དེ་ནང་བཞིན་གཅིག་གི་ད་དྲག་པོའི་གི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་བཞེངས་ཡོད་རེད། མཁའ་འགྲོ་མ་གི་དྲག་པོ་དང་དྲག་མོའི་གི་སྐུ་བཞེངས་ཡོད་ཙང་། དེ་འདྲའི་གི་སྒོ་ནས་སྤྲུལ་པ་འདྲ་མི་འདྲ་མཛད་ནས། ད་དཔེར་ན་ཧ་ཡ་འདྲི་བ་མཛད་རྒྱུ་འདྲ་པོ་དང་། དྲག་པོ་རྟ་མགྲིན་ང་རང་ཚོ་གི་ཟེར་གི་རེད། བོད་སྐད་ལ་རྟ་མགྲིན་ཟེར་རྒྱུ་འདྲ་པོ་དང་། དེ་འཕགས་པ་ཚེ་དཔག་མེད་མཛད་རྒྱུ་འདྲ་པོ་དང་། སངས་རྒྱས་འདི་དག་ཐམས་ཅད་ཚང་མ་ཐམས་ཅད་དེ་བཅོམ་ལྡན་སྣང་བ་མཐའ་ཡས་ཀྱི་སྤྲུལ་པ་རྐྱང་རྐྱང་བྱས་ནས་ང་ཚོ་འགྲོ་བ་འགེངས་པ་བྱེད་པའི་འགྲོ་མགོན་ཞིག་གི་ལས་སྒྲུབ་པ་བྱེད་པ་དེ་འདྲ་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་ཀྱི་བྱིན་རླབས་དང་། བཀའ་དྲིན་གྱི་འོད་དང་། མཛད་པ་འཕྲིན་ལས་ཀྱི་འོད། སྐུ་གསུང་ཐུགས་ཀྱི་འོད་ཟེར་དེ་ལ་ད་མཐའ་ཡས་པ་མུ་མེད་པ་ཅིག་གི་ཚད་བཟུང་དགོས་ན་སངས་རྒྱས་ནང་གི་བཟུང་མི་ཐུབ་པ་ལྟ་བུ་དེ་འདྲ་ཅིག་རེད་ཟེར་དུས། དེ་ཁོང་གི་མིང་དེ་ལ་འོད་དཔག་ ཏུ་མེད་པ་ཟེར་མིང་བཏགས་དགོས་པའི་རྒྱུ་མཚན་དེ་རེད། འོད་ཟེར་རྒྱུ་དེ་ཡིན་གཅིག་མིན་གཅིག་གློག་གི་འོད་དང་ཉི་མའི་འོད་འདྲ་གཅིག་བསམ་མནོ་གཏོང་རྒྱུ་མེད་རེད་གོ། སྐུ་གསུང་ཐུགས་མཛད་པ་འཕྲིན་ལས་དེ་ཚོ་ཐམས་ཅད་ཀྱི་འོད། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།